ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ཚོགས་པས། ཕྱི་ཟླ་10པའི་ཚེས་10ཉིན་གྱི་སྔ་དྲོའི་ཆུ་ཚོད་11དང་ཕྱེད་ཀ་ཙམ་གྱི་ཐོག་ནིའུ་ཡོག་གི་ཁུན་སིའི་ཇེག་སན་ཧེ་ཏི་ས་གནས་ནས་འགོ་འཛུགས་བྱས་ཏེ། བོད་རིགས་གྲངས་20ཙམ་གྱིས་རྐང་འཁོར་སྐོར་སྐྱོད་ཐོག་ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་དང་། དེའི་རྗེས་སུ་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་ལས་འགུལ་མཇུག་སྒྲིལ་བྱས་ཏེ། བོད་རང་བཙན་གྱི་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་སྤེལ་ཡོད་པ་རེད། ཐེངས་འདིའི་ལས་འགུལ་འདི་སྤེལ་དགོས་དོན་སྐོར་དང་འབྲེལ་ནས། ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་བློ་བཟང་ཚེ་རིང་ལགས་ཀྱིས་གཏམ་བཤད་གནང་སོང་། དེ་རིང་འདིར་ང་ཚོ་བོད་རང་བཙན་གྱི་ཆེད་དུ་རྐང་འཁོར་གྱི་སྐོར་སྐྱོད་ཀྱི་ལས་འགུལ་འདི་འགོ་བཙུགས་ཡོད་རེད་འདུག་སྤེལ་ཡོད། ཨ་ནི་ད་འདིའི་དེ་རིང་གི་ང་ཚོ་རྐང་འཁོར་སྐོར་སྐྱོད་འདི་གི་ལས་འགུལ་འདི་གི་ད་དགོས་དོན་གཙོ་བོ་དེ་ཨ་ནི་ད་ལྟ་ང་ཚོའི་གི་གསལ་བསྒྲགས་ཞུས་པ་ནང་བཞིན་བོད་རང་བཙན་གྱི་ཆེད་དུ་ཡིན་ཙང་བོད་རང་བཙན་ལེན་གྱི་ཆེད་དུ་རེད། འཐབ་རྩོད་ཀྱི་ཆེད་དུ་རེད། འདི་དང་འབྲེལ་བའི་གི་ད་ལྟ་ང་ཚོས་འདི་ན་ནང་གསེས་ཀྱི་ང་ཚོས་དགོས་འདུན་ཁ་ཤས་ཞུས་ཡོད། ང་ཚོས་འདི་གི་ཆེད་དུ་དགོས་འདུན་འདི་ཚོ་ང་ཚོས་གི་ཅིག་ད་གསལ་བསྒྲགས་ཞུས་ཡོད། ང་ཚོས་གི་ད་ཅིག་ག་ལབ་རེད། ཡིག་ཆ་འགྲེམས་སྤེལ་གྱི་ཆེད་དུ་ང་ཚོས་མང་པོ་ཅིག་འདུག་གསལ་བསྒྲགས་ཞུས་ཡོད། འདིའི་དགོས་འདུན་ང་ཚོ་དང་པོ་དེ་ག་རེ་ཡིན་ལབ་ན། ད་ད་ལྟ་ང་ཚོ་བོད་རྒྱའི་གི་དཀའ་རྙོག་དེ་ད་ལྟ་བར་དུ་ད་ང་ཚོ་སེལ་ཐུབ་ཡོད་མ་རེད། དེ་བོད་རྒྱའི་དཀའ་རྙོག་འདི་བོད་དང་རྒྱ་ནག་གི་དཀའ་ངལ་གཅིག་པུ་མ་རེད། ད་འདི་ང་ཚོ་འཛམ་གླིང་གི་དཀའ་ངལ་གནས་སྟངས་ཆགས་བསྡད་ཡོད་ཙང་འདི་ཨ་ནི་རྒྱ་ནག་གཞུང་རྒྱ་ནག་གི་དཔོན་པོ་དེ་ཚོས་ཀྱི་ཁོ་རང་ཚོ་གི་དམིགས་བསལ་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཁོང་གི་ཆེས་མཐོའི་སྐུ་ཚབ་མཉམ་པོ་འཕྲལ་དུ་ཅིག་ད་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་གནང་སྟེ་ཨ་ནི་བོད་རྒྱའི་དཀའ་རྙོག་དེ་མྱུར་ནས་མྱུར་དུ་སེལ་དགོས་འདུག་ལབ་ནས་དང་པོ་དོན་དག་འདི་ཡིན། གཉིས་པ་དེ་ད་རྒྱ་ནག་གི་དམར་ཤོག་གཞུང་ནས་ད་ད་ལྟ་བར་དུ་བོད་ལ་ཅིག་ད་ཅིག་ག་ལབ་བཙན་གནོན་གྱི་ད་དྲག་པོའི་བཙན་གནོན་དང་དེ་ནང་བཞིན་གྱི་ངན་པའི་སྲིད་བྱུས་མང་པོ་ཅིག་སྤེལ་ནས་ར་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་ལ་སོགས་པ་ད་བོད་དེ་མིང་ཁོ་རང་ནས་རྩ་མེད་བཟོ་ཡས་ཀྱི་ཆེད་དུ་ཁོང་ཚོས་ཀྱི་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། ལས་འགུལ་འདིའི་རིགས་དེ་ད་འཕྲལ་དུ་མཚམས་འཇོག་བྱེད་དགོས་འདུག་ལབ་ནས་ང་ཚོས་འདུག་གཉིས་པ་དེ་ཡིན་ར། ཨ་ནི་གསུམ་པ་དེ་ལ་ད་ཅིག་བོད་ནང་ལ་ད་ད་ལྟ་ཆབ་སྲིད་བཙོན་པ། ད་ལྟ་པཎ་ཆེན་རིན་པོ་ཆེ་གཙོ་བོ་གྱུར་པའི་ཆབ་སྲིད་བཙོན་པ་མང་པོ་ཅིག་རྒྱ་ནག་གི་བཙོན་ཁང་ནང་ལ་ད་དམྱལ་བ་མི་ཡུལ་ལྟ་བུ་གི་དཀའ་ངལ་ཚད་ལས་བརྒལ་བ་མྱངས་དང་མྱོང་བཞིན་པ་ཡོད་རེད། འདི་ཚོ་ཚང་མ་འཕྲལ་དུ་ར་གློད་གྲོལ་གཏང་དགོས་འདུག་ལབ་ཅིག་ཡིན། ཨ་ནི་དགོས་འདུན་མཐའ་མ་འདི། ད་རྒྱ་ནག་འདི་ད་ལྟ་བར་དུ་མང་ཆེ་གི་ག་རེ་བསམ་བསྡད་ཡོད་རེད། རྒྱ་ནག་འདི་ཅིག་བོད་དང་ཁྱིམ་མཚེས་རྒྱལ་ཁབ་གཅིག་པུ་ལ་ཉེན་ཁ་ཡོད་པ་གནས་སྟངས་འདྲ་ཆགས་ཏེ་འདི་མ་རེད། ད་རྒྱ་ནག་འདི་རྒྱ་ནག་གི་ཨ་ནི་ཅིག་སྲིད་ཇུས་འདི་ཚོ་ཅིག་བོད་དང་ཁྱིམ་མཚེས་རྒྱལ་ཁབ་ཙམ་མ་ཡིན་པ་གི་འཛམ་གླིང་ཁྱོན་ཡོངས་ཀྱི་ཞི་བདེ་དང་བདེ་འཇགས་ལ་ཉེན་ཁ་ཡོད་པའི་གི་ར་རྒྱལ་ཁབ་ཅིག་རེད་ལབ་ནས་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་ཁྱོན་ཡོངས་ནས་ཨ་ནི་ངོས་ལེན་གྱི་ཐོག་ནས་གདོང་ལེན་བྱེད་དགོས་འདུག་ལབ་ནས་འདི་ཞུ་བའི་ང་ཚོ་དགོས་འདུན་གལ་ཆེན་པོ་འདི་ཆགས་བསྡད་ཡོད། མཐའ་དོན་འདི་ལ་ཨ་ནི་ངས་ཀྱི་དེ་ཞུ་ཡ་ཅིག་ལ་ཨ་ནི་ནིའུ་ཡོག་ནིའུ་ཇར་སི་ལ་བཞུགས་པའི་ཨ་ནི་ད་ལྟ་འདི་ལ་ང་ཚོ་གི་དེ་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་ད་ཚོགས་མི་མང་པོ་ཅིག་གིས་མཉམ་ཞུགས་གནང་ཤག་ར། ཨ་ནི་མ་འོངས་པ་ལ་ཡིན་ན་ང་ཚོ་ས་གནས་གཞོན་ནུ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ལས་འགུལ་རབ་དང་རིམ་པ་ང་ཚོས་སྤེལ་བ་རེད། ཨ་ནི་ཚོགས་མི་གང་མང་མང་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ། ཡང་བོད་དོན་འཐབ་རྩོད་དེ་ང་ཚོ་ཚང་མ་གི་འགན་ཞིག་ཆགས་པ་ར། བོད་དོན་འཐབ་རྩོད་ང་ཚོ་ཚང་མ་འགན་ཆགས་ཡོད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚང་མ་ལོག་གིས་མཉམ་ཞུགས་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ཐུགས་རྗེ་གནང་། བོད་རྒྱལ་ལོ། དེ་རིང་ལས་འགུལ་སྤེལ་བའི་སྐབས་སུ་མཉམ་ཞུགས་གནང་མཁན་ཚོས། རྐང་འཁོར་ཐོག་བོད་ཀྱི་རྒྱལ་དར་དང་ཨ་རིའི་རྒྱལ་དར་འཕྱར་ཞིང་། སྟོད་གོས་སེར་པོའི་ཐོག་བོད་རང་བཙན་དགོས་པ་དང་། འཕྲེད་དར་ཐོག་བོད་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་ཡོད་ཅེས་སོགས། འབོད་ཚིག་འཁོད་པའི་སྦྱར་ཡིག་འཁྱེར་ནས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་སྤེལ་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།